ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་བོད་ཟླ་12རྒྱལ་ཟླ་བའི་ཚེས་པ་17དང་། ཕྱི་ལོ་2023ལོའི་ཟླ་བ་2པའི་ཚེས་7རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདི་ནང་། མཉམ་འབྲེལ་རྒྱལ་ཚོགས་ནས་རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་ངོ་བོ་རྩ་མེད་གཏོང་ཐབས་ཀྱི་སྲིད་བྱུས་ལ། བོད་ཕྲུག་ས་ཡ་གཅིག་ཙམ་གཏན་འཇགས་སློབ་གྲྭ་ཁག་ནང་བརྫངས་པའི་གནད་དོན་སྐོར་ལ་ཐུགས་འཚབ་ཤུགས་ཆེ་གནང་བའི་སྐོར། ཐའེ་ཝན་དོན་གཅོད་ལས་ཁུངས་ནས་ཐའེ་པེ་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་ལ་མཉམ་ཞུགས་དང་བོད་དོན་སྐོར་ལ་གསུང་བཤད་གནང་བའི་སྐོར། ཧིན་བོད་མཛའ་འབྲེལ་ཚོགས་པའི་རྒྱལ་ཡོངས་འགན་འཛིན་ལྷན་ཚོགས་སྐོང་ཚོགས་གནང་བའི་སྐོར། ཤེས་རིག་ལས་ཁུངས་ནས་སློབ་གྲྭ་ཁག་གི་མདུན་ལམ་སློབ་སྟོན་པ་རྣམས་ལ་སློབ་ཡོན་སྒྲིག་གཞི་བསྐྱར་བཅོས་སོང་བ་ཁག་ངོ་སྤྲོད་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་སང་ཕྱི་ཚེས་6ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་གནད་དོན་ཐོག་གི་དམིགས་བསལ་ཁྱད་ལས་པ་ཞིག་དང་། ད་ག་ནང་བཞིན་ཤེས་ཡོན་ཐོབ་ཐང་དང་རིག་གཞུང་གི་ཐོབ་ཐང་སོ་སོ་བཅས་དམིགས་བསལ་ཁྱད་ལས་མི་སྣ་གསུམ་ཐུན་མོང་ནས་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་སྟེ། རྒྱ་ནག་གཞུང་ནས་བོད་ཕྲུག་ས་ཡ་གཅིག་ཙམ་རང་གི་ཕ་མ་དང་སྡེ་པ་སོ་སོ་ནས་ཁ་བྲལ་དུ་བཏང་སྟེ། རྒྱ་ནག་སྲིད་གཞུང་གིས་ཆེད་འཛུགས་བྱས་པའི་མི་སེར་སྤེལ་ཡུལ་གྱི་གཏན་འཇགས་སློབ་གྲྭ་ཁག་ནང་བརྫངས་ཏེ། བོད་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་རྩ་བརླག་གཏོང་ཐབས་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པར་ཐུགས་འཚབ་རྒྱ་ཆེ་གནང་འདུག། གནད་དོན་འདིའི་ཐད་རྒྱ་ནག་གཞུང་དང་མཉམ་དུ་ཡང་གླེང་སློང་བྱུང་ཡོད་སྐོར་ཉེ་ལམ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱད་མཁས་མི་སྣས་གནས་ཚུལ་ཡོངས་ཁྱབ་གནང་ཡོད་པ་རེད། ད་ལན་གྱི་གསར་འགོད་གསལ་བསྒྲགས་ནང་རྒྱ་ནག་གཞུང་གི་བྱ་སྤྱོད་དེ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་འགྲོ་ལུགས་འགྲོ་སྟངས་དང་ཡོངས་སུ་འགལ་བ་ཆགས་ཡོད་པ་མ་ཟད། བོད་ཕྲུག་ཚོ་རང་གི་སྐད་ཡིག་བཀོལ་སྤྱོད་བྱ་རྒྱུར་མཐུན་རྐྱེན་བཀག་འགོག་གིས་རྒྱ་སྐད་བཀོལ་སྤྱོད་བྱེད་དུ་བཅུག་པའི་རྒྱ་ཆེ་བའི་སྲིད་བྱུས་དེ་ཡིས་རིམ་པས་བོད་ཕྲུག་རྣམས་རང་གི་ཕ་མ་དང་ཁྱིམ་ཚང་གི་མི་རབས་རྒན་པ་ཚོ་དང་ལྷན་དུ་སྐད་གོ་བརྡ་མི་འཕྲོད་པའི་གནས་སྟངས་ཆགས་རྒྱུ་མ་ཟད། སྲིད་བྱུས་འདི་ཡིས་བོད་པའི་ངོ་བོ་རྩ་བརླག་འགྲོ་རྒྱུའི་ཉེན་ཁ་ཆེན་པོ་ཡོད་པ་གསུངས་ཤིང་། རྒྱ་ནག་གཞུང་ནས་བོད་མི་རྣམས་མི་འབོར་མང་བའི་ཧན་མི་རིགས་ནང་སིམ་ཡལ་གཏོང་ཐབས་ཀྱི་སྲིད་བྱུས་ལག་བསྟར་འདི་ལ་ཐུགས་འཚབ་རྒྱ་ཆེ་གནང་འདུག། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ད་ལན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱད་མཁས་མི་སྣས་གོང་ཞུས་གནད་དོན་འདིའི་སྐོར་ཞིབ་ཕྲ་གསལ་སྟོན་ལམ་ནས་གསར་འགོད་གསལ་བསྒྲགས་སྤེལ་བ་ཆེས་ཐོག་མ་ཡིན་པ་གསུངས་ཤིང་། རྒྱལ་ཚོགས་ནས་མུ་མཐུད་ནས་འཛམ་གླིང་ནང་དམ་དྲག་ཆེ་ཤོས་སུ་གྱུར་བའི་བོད་ནང་གི་ཛ་དྲག་གནས་སྟངས་ལ་ཐུགས་ཁུར་ཆེ་བཞེས་གནང་སྐྱོང་ཡོང་བའི་རེ་འདུན་གནང་འདུག། ཡང་ཐའེ་ཝན་རྒྱལ་ས་ཐའེ་པེ་གྲོང་ཁྱེར་དུ་སྤྱི་ཟླ་དང་པོའི་ཚེས་31ནས་ཁ་སང་ཕྱི་ཟླ་2པའི་ཚེས་5བར་སྐབས་31པའི་ཐའེ་པེ་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་ཚོགས་ཡོད་པ་དང་། མི་ཚོགས་ཆེ་བའི་གོ་སྐབས་འདི་དང་བསྟུན། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཁྱབ་ཁོངས་གངས་ལྗོངས་དཔེ་སྐྲུན་ཁང་ནས་པར་སྐྲུན་ཞུས་པའི་དེབ་དེ་དག་ཀྱང་འགྲེམས་སྟོན་དེར་བཤམས་སྟོན་གནང་ཡོད་པ་རེད། དེ་བཞིན་ཁ་སང་འགྲེམས་སྟོན་ཉིན་མཐའ་མའི་ཕྱི་དྲོར། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས། བོད་ཀྱི་ས་ཁམས་ཁོར་ཡུག་དང་སྤྱི་ཚོགས་གནས་སྟངས་ཞེས་པའི་བརྗོད་གཞི་ཐོག་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་ས་ཁམས་ཆགས་ཚུལ། ཆོས་དང་རིག་གཞུང་ལུགས་སྲོལ་གོམས་གཤིས། ད་ལྟའི་གནས་སྟངས་སྐོར་སོགས་ངོ་སྤྲོད་ཀྱི་གསུང་བཤད་གནང་བར། གནས་ཡུལ་མང་ཚོགས་དོན་གཉེར་ཅན་དང་དམིགས་བསལ་གཞོན་སྐྱེས་མང་དག་ཅིག་གིས་དོ་སྣང་ཆེན་པོ་གནང་ཞིང་། དྲི་བ་དྲིས་ལན་ཡང་ལྷུག་པོ་བྱུང་ཡོད་པ་རེད་འདུག། ཕྱོགས་མཚུངས་ཕྱི་ཚེས་3ཉིན་ཐེ་སྡོད་བོད་རིགས་ཚོགས་པའི་ཚོགས་གཙོ་བཀྲ་ཤིས་ཚེ་རིང་ལགས་ཀྱིས་ཀྱང་བོད་དོན་ངོ་སྤྲོད་ཀྱི་གསུང་བཤད་གནང་ཡོད་པ་རེད། གཞི་རྩའི་འདི་ལོ་2023ལོའི་ཐའེ་པེ་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་ལ་རྒྱལ་ཁབ་ཁག་33ནས་དཔེ་སྐྲུན་ཁང་470ཙམ་མཉམ་ཞུགས་གནང་བ་མ་ཟད། རྩོམ་པ་པོ་དང་མཁས་དབང་700ལྷག་གིས་གསུང་བཤད་ཐེངས་800ལྷག་གནང་ཡོད་པ་རེད་འདུག། ཐེངས་འདིའི་ཉིན་གྲངས་དྲུག་རིང་གི་འགྲེམས་སྟོན་ལ་ཁྱོན་མི་གྲངས་འབུམ་ལྔ་ལྷག་གཟིགས་སྐོར་དུ་ཕེབས་ཡོད་པ་དང་། དེ་ནི་ལོ་སྔ་མ་ལས་མི་གྲངས་ལྡབ་གཉིས་ལྷག་མང་བ་བྱུང་ཡོད་པ་དང་། དཔེ་དེབ་འགྲེམས་ཚོང་ཡང་སྔ་ལོ་ལས་ལྡབ་དགུ་ལྷག་འཕར་ཡོད་པ་རེད་འདུག། འདས་མ་ཐག་པའི་རེས་གཟའ་སྤེན་པ་དང་ཉི་མ་ཉིན་གྲངས་གཉིས་ཀྱི་རིང་ལ། རྒྱ་གར་ཨུ་ཏར་པྲ་དེཤ་མངའ་སྡེའི་གྷ་ཟི་ཨ་བཱད་གྲོང་ཁྱེར་ནང་ཧིན་བོད་མཛའ་འབྲེལ་ཚོགས་པའི་རྒྱལ་ཡོངས་འགན་འཛིན་ལྷན་ཚོགས་སྐོང་ཚོགས་གནང་ཡོད་པ་དང་། ཚོགས་འདུའི་ཐོག་ལ་རྒྱ་གར་RSSཚོགས་པའི་མི་སྣ་བགྲེས་པ་སྐུ་ཞབས་ཨིན་དྲ་རེཤ་ཀུ་མར་མཆོག་དང་། རྒྱ་གར་རྒྱལ་ཡོངས་གྲངས་ཉུང་མི་རིགས་ལྷན་ཚོགས་ཀྱི་ནང་པའི་སྐུ་ཚབ་རིན་ཆེན་ལྷ་མོ་ལགས། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག། ཧིན་བོད་མཛའ་འབྲེལ་ཚོགས་པའི་དྲུང་ཆེ་པང་ཀཇ་གོ་ཡལ་ལགས། ད་ག་ནང་བཞིན་སྤྱི་འཐུས་ཚོགས་གཞོན་ཟུར་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་དང་། ལྡི་ལི་འཕགས་བོད་འབྲེལ་མཐུད་ལས་ཁང་ནས་བཀྲ་ཤིས་བདེ་སྐྱིད་ལགས། གཞན་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས་སོ་སོའི་སྐུ་ཚབ། ཧིན་བོད་མཛའ་འབྲེལ་ཚོགས་པའི་རྒྱུན་ལས་ཚོགས་མི་སོགས་ཉིན་གྲངས་གཉིས་ཀྱི་ཚོགས་འདུ་དེའི་ཐོག་རྒྱ་གར་གྱི་ས་ཕྱོགས་གང་ས་ནས་མི་གྲངས་350་ལྷག་ཚོགས་ཞུགས་གནང་ཡོད་པ་རེད་འདུག། ཚོགས་འདུའི་ཐོག་ལ་རྒྱ་ནག་གཞུང་ནས་རྒྱལ་རབས་བཟང་སྤྱོད་བྲལ་ཏེ། བྱ་སྤྱོད་ཅི་རིགས་ཀྱི་སྒོ་ནས་འཛམ་གླིང་ཁྱོན་གྱི་སྟེང་ལ་མགོ་སྐོར་བསླུ་བྲིད་དང་མི་སྤྱོད་ལས་འདས་པའི་བྱ་སྤྱོད་སྤེལ་བཞིན་པ་རྣམས་དང་། ལྷག་པར་དུ་བོད་མིའི་ཐོག་ལ་དྲག་གནོན་བྱེད་བཞིན་པར་སྐྱོན་བརྗོད་དྲག་པོ་གནང་ཞིང་། རྒྱ་གཞུང་གི་བྱ་སྤྱོད་དེ་དག་མང་ཚོགས་ཁྲོད་ལ་གོ་རྟོགས་རྒྱ་གང་ཆེ་སྤེལ་རྒྱུ་གལ་ཆེན་པོ་ཡིན་པ་གསུངས་འདུག་ལ། འདི་ལོའི་ཕྱི་ཟླ་5་པའི་ཚེས་5་ནས་ལོ་གཅིག་ཧྲིལ་པོར། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་Bharat Tibbat Sahyog Manch དབུ་བཙུགས་ནས་ལོ་ངོ་25་འཁོར་བའི་དུས་ཆེན་སྲུང་བརྩི་ཞུ་གཏན་འཁེལ་ཡོད་པ་གསལ་བསྒྲགས་སྤེལ་གནང་འདུག། དེ་ཡང་ལས་འགུལ་དེ་བཞིན་དབུ་འཛུགས་དང་མཇུག་བསྡོམས་གཉིས་ཀ་བཞུགས་སྒར་རྡ་རམ་ས་ལ་ནས་གནང་གཏན་འཁེལ་ཡོད་པ་གསལ་བསྒྲགས་སྤེལ་གནང་འདུག། ཚོགས་འདུའི་ཐོག་ལ་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་ཧིན་བོད་མཛའ་འབྲེལ་ཚོགས་པའི་རྒྱུན་ལས་གཙོས་པའི་ཚོགས་མི་རྣམས་ནས་ད་བར་གཡོ་བ་མེད་པར་བོད་དང་བོད་མིའི་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་བཞིན་པར། བོད་མི་སྒྲིག་འཛུགས་གཞུང་མང་གཉིས་ཀྱི་ཐོག་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་གསུངས་ཤིང་། མུ་མཐུད་དེ་ལྟར་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་གནང་འདུག། ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ཚན་པ་དང་མདུན་ལམ་སློབ་སྟོན་ཚན་པ་ཟུང་འབྲེལ་གྱི་གོ་སྒྲིག་ཐོག་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་མདུན་ལམ་སློབ་སྟོན་པ་རྣམས་ལ། ཉེ་དུས་སློབ་ཡོན་སྒྲིག་གཞི་བསྐྱར་བཅོས་སོང་བ་ཁག་དྲ་ཐོག་བརྒྱུད་ནས་ངོ་སྤྲོད་གནང་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་དྲ་ཐོག་ཏུ་འཁོད་པ་ལྟར་ན། ལོ་10་གོང་གི་ཤེས་རིག་སློབ་ཡོན་གཏན་འབེབས་གནང་བ་དེ་བཞིན་ད་ཆ་དགོས་མཁོའི་བསྒྱུར་བཅོས་གནང་དགོས་པར་གཟིགས་ཏེ། འདི་ལོ་དཔལ་ལྡན་བཀའ་ཤག་ནས་ད་ལྟའི་རྒྱ་བལ་འབྲུག་གསུམ་ནང་གི་གཙུག་ལག་སློབ་ཁང་དང་། མཐོ་རིམ་སློབ་ཁག་གི་སློབ་གྲུན་སྒྲོམ་གཞི་དང་། ད་ལྟའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་དགོས་མཁོ་དང་བསྟུན་ཏེ། སློབ་ཡོན་སྒྲིག་གཞི་བསྐྱར་བཅོས་ཀྱི་སློབ་ཡོན་འཆར་གཞི་གསར་བ་གཏན་འབེབས་གནང་ཡོད་པ་གསུངས་གནང་འདུག། ཉིན་ཕྱེད་རིང་གི་དྲ་ཐོག་ལས་རིམ་དེའི་ཐོག་ལ་རྡ་ས་བོད་ཁྱིམ་དང་མ་སུ་རི་བོད་ཁྱིམ། སམ་བྷོ་ཊ་བོད་སློབ་ཚོགས་པ་བཅས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་གི་མདུན་ལམ་སློབ་སྟོན་པ་གྲངས་16་མཉམ་ཞུགས་གནང་བ་དང་། དེ་དག་ལ་སློབ་ཡོན་སྒྲིག་གཞི་བསྐྱར་ཞིབ་སོང་བ་ཁག་ངོ་སྤྲོད་དང་སྦྲགས། སློབ་ཡོན་དེ་དག་ཞུ་ཕྱོགས་དང་འདེམས་སྒྲུག་བྱེད་སྟངས། སློབ་ཡོན་གྱི་དབྱེ་བ་སོགས་འགྲེལ་བརྗོད་གནང་ཞིང་། དེ་ཚོ་མདུན་ལམ་སློབ་སྟོན་པའི་བརྒྱུད་ནས་སློབ་གྲྭ་སོ་སོའི་སློབ་ཕྲུག་ལ་ངོ་སྤྲོད་གནང་རྒྱུ་ཡིན་པ་རེད་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ལ་གཟིགས་ཀྱི་ཡོད། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།